བཟང་། ཨ་ནི་བསྐྱར་དུ་ངེད་ཀྱི་སྙིང་སྡུག་ལ་ཨ་ནི་ཕེབས་རོགས་གནང་། ཨེ་དེ་རེད་ག་ཞུ་ཞུ་ཅིག་བོད་སྐད་རྒྱག་གི་ཡོད་ཊྲའི་བྱ་ཅིག་ཡོད། རྒྱག་ཡོད་དེ་རྒྱག་དགོས་རེད། བོད་ཡིག་ཡང་ཡག་པོ་རྒྱག་གི་ཊྲའི་བྱ་ཅིག་ཡོད། ཨ་ནི་དེ་རིང་ལྷག་དཀར་རེད། ཨ་ནི་དེ་རིང་ངའི་སྙིང་སྡུག་ཁ་ཅིག་རྒྱན་སྤྲོས་ལ། ནམ་ཡིན་དུ་ང་ལས་ཀ་ནས་ཨོཕ་མིན་ཏེ། གཟའ་ཕུར་བུ་དང་པ་སངས་མིན་ན་ཕུར་བུ་དཀྲུག་ནས་བྲིས་མིན་ན་ཕུར་བུ་དང་མན་ཌེ་མ་ཤི་རེག་མ་ར། གཟའ་ལྷག་པ་དང་ཕུར་བུ་མིན་ཏེ་མཚམས་མཚམས་རེག་འདུག་ར་ར་ཡི་ཅེམ་འདུག་ཡོད་དཀའ་ལས་འདུག་དེ་རིང་ང་གཟའ་ལྷག་པ་གུང་སེང་ཨོཕ་རག་སོང་ར། དེ་རིང་ང་ཨོཕ་རག་སོང་། དེ་རིང་གཟའ་ལྷག་པ་དང་ཕུར་བུ་ཨོཕ་རེད་ཤག་དེ་བཞིན་གཟའ་ལྷག་པ་དེ་རིང་ལྷག་དཀར་ཡིན་འདུག་ངས་ལྷག་དཀར་སྙིང་སྡུག་ཅིག་རྒྱག་དགོས་བསམ་སོང་། དེ་བཞིན་ནི་ལྷག་དཀར་དགོང་དག་ལྷག་དཀར་གཞས་འཁྲབ་པ་ད་དེ་ནིའུ་ཡོག་ལ་ད་སྒོར་གཞས་མང་ང་འབྱོར། ལྷག་དཀར་ལ་ཡོད་རེད། སེ་ཊར་ཌེ་ཡོད་རེད། སན་ཌེ་ཡོད་རེད། ཡང་ཊུས་ཌེ་རེད། གང་ཅི་ཡང་ད་པེ་ལེས་ལ་ཡོད་རེད་ལ་ཟེར་ར། ང་ནི་ཧ་མ་ཟེར་ར། ད་འགྲོ་ནི་འགྲོ་ངེས་འགྲོ་ཡིན་ད་ཡོད་འགྲོ་ཡོད་ར། ཡང་སྐྱིད་མི་འདུག་ཅིག་ང་ཚོ་གཞིས་ཆགས་ལ་ཅིག་ཡོད། གཞིས་ཆགས་ལ་འཁྲབ་ཡ་གི་ཅིག་ཡ་ཕི་ལིང་ཅིག་འོ་དེ་མི་འདུག་ས་ཆ་ཆུང་ཆུང་འགྲོ་བཞིན་པ་སུ་ཏོ་ཅིག་ར། ད་ཡང་དེ་རིང་ཟླ་བ་ལྷག་དཀར་སྙིང་སྡུག་ཅིག་རྒྱག་དགོས་འགྲོ་དྲན་ཟེར་ར། ད་ཡང་དགོང་དག་སྤུ་གུ་དེ་སྔ་སེ་ལེན་ར། ཁོ་ཚོ་ཡིན་ནང་ལས་སྔ་སེ་ཁྲིད་ར། ངའི་བུ་ཆེ་དེ་ང་ཁྲིད་འགྲོ་ར། ངའི་རོགས་པ་དེ་ང་བུ་ཆེ་ཁྲིད་འགྲོ་ཡ་ར། ཆུང་བ་དེ་འགྲོ་གི་མ་རེད། ཁོ་ནང་དེ་གིར་ཆེ་དེ་ཁྲིད་འགྲོ། ཁོ་དགའ་བོ་དེ་ཟེར་ར། དེ་རིང་སློབ་གྲྭ་ནས་སྔ་སེ་ལེན། ནང་ལས་སྔ་སེ་ཁྲིད། ཁྲིད་འགྲོ་དགོས་བསམ་སོང་། དེ་རིང་ལྷག་དཀར་གྱི་ད་སྙིང་སྡུག་ད་ལྷག་དཀར་སྙིང་སྡུག་རྒྱག་མཁན་ད་དཔེ་མང་པོ་འདུག་ར། ང་ད་ག་སེ་ང་རང་གི་བི་ལོག་བུ་ལ་ཡང་ནིའུ་ཡོག་གི་ཉི་མ་ཉིན་གཅིག་ད་ཡིན་ཞེ་དྲག་ཡག་པོ་ཆགས་མ་སོང་ར། ད་ནིའུ་ཡོག་གི་ལྷག་དཀར་ཏེ་སི་ད་ར། འདི་ང་ཏག་པ་ཏག་པ་ཝེ་ནས་ཌེ་ཨོཕ་རག་ཡོད་མི་འདུག་ར། དེ་རིང་རག་འདུག་གནམ་གཤིས་ཡག་པོ་འདུག་ར། ཁ་སང་ད་དགུན་ཁ་གནམ་གཤིས་ཡག་པོ་ཡིན་ན་ང་ཝེ་ནས་ཌེ་ར་ནས་ང་འགྲོ་ནུས་བྱུང་མི་འདུག་ད་དེ་རིང་ད་གནམ་གཤིས་ཡག་ཏོག་འགྲོ་བཞིན་འདུག་ཨ་ནི་འགྲོ་དགོས་བསམ་སོང་། ཨ་ནི་ཟེར་ན། ད་ལྟ་ང་ཏེ་སི་དེ་ནི་པ་ཆུ་ལུད་འགྲོ། དེ་ཁར་རྟག་པར་ཆུ་ལུད་འགྲོ་འདུག་འདུག་ལབ་ཡོད་འགྲོ་འདུག་ག་ད། རྟག་པར་ཆུ་ལུད་མ་རེད། ང་ད་ལྟ་ཁ་སང་ང་བེང་འགྲོ་ས། ཡང་ཡིག་ཆ་གང་ཞིག་འགྲིག་མི་འདུག་ལབ་ཟེར་ར། གང་ཞིག་མེལ་ཅིག་སླེབས་ཤག་ད་ང་དུས་སྐད་ཆ་ཅིག་དྲི་བ་དྲིས་ཡག་པོ་ཞིག་ནས་ང་ཐང་ཆད་འདུག་འདི་བེང་ལ་ཡང་བསྐྱར་ཡང་བསྐྱར་འགྲོ་ར། ནི། འོ་དེ་གཅིག་འགྲོ་དགོས་འདུག་ཨ་ནི་ཞོར་དུ་ལ་ང་དེ་ནས་ཡས་ལ། ང་ཚོ་ངོ་ཤེས་པ་བརྒྱུད་ནས་ཁ་ས་དེ་སྒང་ལ་བོད་པ་པར་ལར་ཅིག་ཡོད་རེད་ལབ་ཟེར་ར། ང་དེ་ཁོ་འདི་གཅིག་སྐྲ་ཧེར་ཀ་ལར་ཅིག་སྐད་ཆ་དྲི་དགོས་བསམས། མ་རེད། ང་ཁ་སང་དེ་ནས་པེ་ཀེཊ་ཁ་ཅིག་ཀ་ལར་བྱུག་གི་ཡོད་ར། ཀ་ལར་བྱུག་པེ་ཀེཊ་ཉོས་ནས་དེ་ལོ་རེལ་ཁ་ཅིག་ཀ་ལར་བྱུག་གི་ཡོད་ཡང་། ཁ་ཤས་འཕྲོད་ཀྱི་མེད་ན་སྐྲ་ད་མི་ཤེས་དེ་ལས་བུད་འདུག་དངོས་གནས་ནིའུ་ཡོག་ལ་ར་འོ་ནོ་དེ་ལ་ཡིན་ངེས་ལ་དང་པོ་རང་ནས་ནིའུ་ཡོག་ལ་སླེབས་ན་དང་པོ་རང་ནས་ཁྱོད་རང་སྐྲ་བུད་ཡ་ཡིན་ཤག་བསམ་མ། ནིའུ་ཡོག་ཆུ་དེ་གི་སྐྲ་ཡོད་བུད་འདུག་ད། ཁ་ཤས་འདི་བ་ནི་བྷི་རེག་ཆགས་ཡོད་ན་ཧ་མ་སོང་། བྷི་རེག་ཆགས་དགོས་རེད་ལ་འདྲི་རེད། ངས་ད་ཨིན་ཊར་ནེཊ་དེ་གུ་གལ་ངོ་ཡིན་པ། ནིའུ་ཡོག་ཆུ་དེ་ཧོཊ་ཝ་ཊར་རེད་ད། ཧོཊ་ཝ་ཊར་དེ་གི་དེ་སྐྲ་ལ་དཀའ་ལས་ཡོད་ས་མིན་ན་ང་ཚོ་ཡི་དེ་ཤ་ཝར་ཀེབ་ལ་ཕིལ་ཊར་འདྲ་བོ་ཅིག་རྒྱག་དགོས་ས་རེད། ད་ཁ་ཤས་ང་རྗེས་ལ་ཉོ་ཡ་ཡིན་པ་འོ་དེ་དགའ་དགོས་བསམ་སོང་། འོ་དེ་རེད་ཤག་མ་རེད། ང་སྐྲ་ཀ་ལར་དེ་པེ་ཀེཊ་ཁ་ཤས་དེ་ཆུ་ར་ཁ་ཡང་བསྐྱར་ཡང་བསྐྱར་ཐོན་ཡོད་འདུག་ད་ང་ཚོ་སུ་ལོ་ཚད་པ་ཡི་སྐྲ་དཀར་པོ་དེ་ཐོན་གི་ར། ཐོན་ཡོད་འདུག་ཅིག་རེད་ཤག་འོ་དེ་པར་ལར་ལ་དེ་སྐད་ཆ་དྲི་དགོས་བསམ་སོང་། དེ་ནས་མ་དེ་སི་ང་ལ་སྐྲ་ཀ་ལར་ཅིག་ཁ་ཤས་ཅིག་བཏང་ནས་འགྲོ་སྐད་ཆ་དྲིས་ཡིན་དང་པོ། ཁ་སང་རང་གི་པེ་ཀེཊ་བྱུགས་ཚར་ཟིན་པ་ནི་སྐད་ཆ་ཅིག་དྲིས་དགོས་བསམ་སོང་ར། ལྟ་ཡ་ཡིན་ག་འདི་ཆགས་ཀྱི་འདུག་ཁོ་ཚོ་ག་ལ་ཡོད་འདུག་ལྟ་དགོས་བསམ་སོང་། ཡང་པེ་ཀེཊ་ཀ་ལར་བྱུགས་ཚར་རྗེས་ལ་ཡང་ཀ་ལར་ཁོ་ཚོ་ཡི་ཀ་ལར་བཏང་ཡ་ཡོད་ན་མེད་ན་ཧ་གོ་མ་སོང་ར། ཨོ་ཀེ་ཟེར་རོ་ནའང་ད་ང་སྐད་ཆ་ཤིན་ཏུ་བཟོ་ཡ་མ་རེད། ང་འདི་ནས་ཕར་ཅིག་འགྲོ། འདི་ནས་ནི་ངའི་དགོང་དག་སྤུ་གུ་སློབ་གྲྭ་ནས་ལེན་གྱི་ར། ཨ་ནི་ང་ལྷག་དཀར་གྱི་ཨ་ནི་སྙིང་སྡུག་ཅིག་རྒྱག་དགོས། ཟེར་རོ་ནའང་། Stay tuned. ང་འགྲོ་བསྡད་ཡོད། དེ་ནི་ད་ངའི་ཞྭ་མོ་ཡིན་པ། གནམ་གཤིས་འདི་འདུག་ཉི་མ་འདི་ཚིག་གི་འདུག་ལམ་སང་། དེ་ནི་ངས་པད་ཀོ་ཆེན་པོ་ཞིག་ཏུ་ཐོན་འདོད་ར། པད་ཀོ་ཚིག་གི་འདུག་ལམ་སང་། ཨེ་འདི་ཚིག་སྐྱོ་མཐོང་གི་མི་འདུག་ད། ཡང་ང་ཕིལ་ཆུ་ཚིག་གི་འདུག་ཚ་ཤ་འདྲ་ཞིག་རྒྱག་གི་འདུག་ད་བེང་ལ་འགྲོ་དེ་དང་། དེ་བ་ཡི་བེང་བྱོས་ཨ། འདི་བེང་ལམ་འདི་ལས་ཀ་ད་ཡོད་འཇོག་བྱེད་འདུག་ད་ར། ལས་ཀ་ཡོད་འཇོག་བྱེད་འདུག་དེ་ལ་ད་རྒྱ་གར་འགྲོ་མ་ཤེས་དེ་སྒུག་དེ་འོང་མི་འདུག་ད། རྒྱ་གར་ལས་ནང་ཚོ་སྒུག་དེ་ཡང་ཡང་བསྐྱར་ཡང་བསྐྱར་འགྲོ་སྐད་ཆ་དྲིས་ད་ཀའུན་ཊར་ལ། དེ་ལ་ང་ཚོ་ནང་ལོགས་འཛུལ་བ་དང་མི་འདི་ཁོང་ཚོ་གི་མི་འདི། འདི་གི་འདུག་ཉིན་རྗེས་ག་རེ་རོགས་པ་དགོས་དེ་རོགས་པ་དགོས་དེ་ག་རེ་རོགས་པ་བྱེད་ག་ལས་འདི་འདུག་ར། ལས་ཀ་ད་ཡོད་འཇོག་བྱེད་འདུག་ར། ཡང་ཁ་སང་ག་ཕྱིན་ན་ང་ཡི་ཅི། ཤུ་གུ་ལ་ག་འགྲིག་མིན་ན་ཧ་མ་སོང་། ཡང་ང་ལ་མེ་ལེགས་འདུག་ཡང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལེགས་འདུག་ཡང་ང་འགྲོ་འདུག་ཨ་ནི་ཡང་། ཡང་སྙིང་སྡུག་ལ་ང་བེང་འགྲོ་ཡོད་བེང་འགྲོ་ཡོད་ལབ་ན་འཇོག་སོ་འགྲོ་བཞིན་འདུག་ཧ་ལ་མ་སོང་ཤུ་པེ་ཤ་མང་པོ་ཡོད་འགྲོ། འགྲོ་འདོད་རེད། མ་རེད་ཁ་སང་ང་མིང་བརྗེ་རྒྱག་འོ་ད། ཉི་མ་དང་པོ་དང་པོ་ང་མིང་དེ་རྒྱག་ཨ་ཏི་ལི་འདུག་སོ་ང་ཡི། ང་ཚོ་བི་ཟ་རེད་འདུག་སོ། ངའི་མིང་ལ་FNU་ཐེ་རེད། FNU། ད་ཧ་གོ་རྒྱུ་འདུག་ད་དེ་ལབ་བསམ་སི་གྱོང་དེ་མི་འདུག་ལ། FNU་དེ་རྗེས་མ་སུ་ཡོད་ད་ཨིན་ཊར་བིའུ་སླེབས་རེད། ད་དེ་སླེབས་ཚར་ངེས་ད་སླེབས་ཚར་ར། ཨིན་ཊར་བིའུ་ཡིན་འགྲོ་འདུག་སོ་མིན་པས། ཡིག་ཆ་རྒྱག་འདུག་མི་འདུག་ཡིག་ཆ་རྒྱག་འདུག་དོ་སྣང་ཡག་པོ་སྤྲོད་དགོས་འདུག་ད། ཨ་ནི་ཨིན་ཊར་བིའུ་དང་ག་ཚོད་ཚང་མ་ལྟ་དགོས་འདུག་ཁོང་ཚོས་ཡིག་ཆ་ག་རེ་སྤྲད་ཀྱི་ར། མིག་ཡག་པོ་ལྟ་དགོས་འདུག་ང་ཧ་མ་ས་པུ་ར་ལེན་ས་རྗེས་ལ་མཐོང་སོང་། ང་ཚོ་ལེན་ས་བི་ས་མི་ས་ངང་ར་གང་དང་གང་ནང་གི་འགྲོ་ཚར་ར། ཨ་རྗེས་ལ་ཨེ་ཕི་ནུ་མཐོང་གི་འདུག་ཨ་ངས་ལ་ལ་གི་མི་འདུག་སུན་ཅིག་ཨེ་འགྲོ་ཆགས་ཀྱི་རེད། མིག་དོ་སྣང་སྤྲད་ལ་ནི་མི་འདུག་འོ་དེ་ཅིག་ཨེ་ཕི་ནུ་ཐེ་ས་ན་ཨ་ནི་གི་ཨ་འདྲ་ལོས་འདུག་སུ་ཁྱོད་མིང་ཨེ་ཕི་ནུ་བསྟན་འཛིན་སྒྲོལ་དཀར་ཆེད་དུ་ད། ཨེ་འདི་འགྲོ་ང་འགྲོ། དང་པོ་མིང་ཕར་སི་ཊི་མིང་ཨེ་ཕི་ནུ། ལཱསི་ཊི་ནེམ་བསྟན་འཛིན་སྒྲོལ་དཀར། ཨ་ནི་མིང་གསར་བ་ཅིག་རག་ཡི་འདུག་ཨ་འདྲ་ལོས་འདུག་སུ་ཨེ་ཕི་ནུ་བསྟན་འཛིན་སྒྲོལ་དཀར་ལ་ནི། འོ་དེ་ད་ཁ་སང་ང་ངའི་ཝོག་པར་མིཊ་དེ་ལ་ཨེ་ཕི་ནུ་ཐེབས་མི་འདུག་འདི་ངའི་ཡིག་ཆ་ཚང་མ་འཇུ་རྒྱག་ཡིན་པ། ད་བེང་ལ་ང་ཁ་སང་ཨེ་ཕི་ནུ་ཡོད་རེད། འོ་དེ་འཇུ་རྒྱག་ག་འགྲོ་ཡིན་པ། ཨེ་ཕི་ནུ་མེད་ནི་བསྟན་འཛིན་སྒྲོལ་དཀར་ཌའི་རེག་བཟོ་ག་འགྲོ་ཡིན། འོ་དེ་མ་གཞི་ཨེ་ཕི་ནུ་ཡིན་ན་སྐྱོན་ད་མི་འདུག་ད་ཁྱེད་རང་ཨེ་ཕི་ནུ་བཞག་ཤེས་ན་འགྲིག་འདུག་ཨེ་ཕི་ནུ་ཐེབས་ན་མིན་ད་ཁྱོད་མིང་དེ་ཨེ་ཕི་ནུ་བསྟན་འཛིན་སྒྲོལ་དཀར་འགྲོ་འདི་འགྲོ་ཐིག་འདུག་ར། བཞག་ཤེས་ན་ཡིན་ཁྱེད་རང་བེད་སྤྱོད་བཏང་བསྡད་ན་འགྲིག་ཤག་ཨ་ནི་རྗེས་མ་རྗེས་མ་ཁྱེད་རང་སི་ཊི་ཛན་ཨེ་པ་ལའི་བྱེད་ར། ད་རྗེས་མ་རྗེས་མ་ད་ལོ་མང་པོ་སྐད་ཆ་ད་སི་ཊི་ཛན་ག་དུས་བྱེད་ན། སི་ཊི་ཛན་ཨེ་པ་ལའི་བྱེད་དུས་སྐབས་སུ་ཨ་ནི་ཨེ་ཕི་ནུ་མེད་པ་བཟོས། དེ་དུས་སོ་སོ་མིང་ག་རེ་བྲིས་ན་སོ་སོའི་འདོད་པ་ཤོག་ང་ཚོ་སྐད་ཆ་དྲིས་ད། དེ་དུས་འཇུ་རྒྱག་ཡོད་ས་རེད། ཨོ་ཁེ་ད་ང་ཁ་མང་པོ་བཤད་སྐད། ད་ངས་འགྲེལ་བཤད་རྒྱག་ཡིན་པ་ཡང་ཕན་ཐོགས་ན་བསམ་ས། མི་ལ་ཕན་ཐོགས་ན། དགེ་བ་ཡོད་ར། ང་ལ་དགེ་བ། ང་ལ་དགེ་བ་ཡོད་ར། ང་རང་ཆེད་དུ་ལ་ཡོད་ལ་ཤོག་ཡ་ཡ་ཨིན་ཟེར་ནའང་། སྐད་ཆ་མང་པོ་ཤོད་ནི་པ་ལ་ཚིག་རྫུས་ཀྱི་ཁ་ཚུམ་ལ་ཡོད་ཟེར། ངའི་སྙིང་སྡུག་རྒྱ་ར། མི་ཡ་ཞིག་གིས། དེ་གད་མོ་མང་ཤོད། གད་མོ་ཤོད་ནི་སི་རི་ཡས་འགྲོ་འདུག་ལབ་འདུག་ར། ད་གད་མོ་དེ་ཤོད། དགོངས་དག་ཨོ་དགོངས་དག་མིག་པ་ལ་ཚིག་རྫུས་ཡིན་ས་ད། སྐད་ཆ་བཤད། སྐད་ཆ་བཤད་མང་དྲགས་ཡིན་ས་ལ། འོན་ཏེ། འོན་ཏེ་ལ་ས་མི་ཡ་ཞིག་ང་ལ་གད་མོ་ཤོར་རེད་འདུག་གད་མོ་ད། ཁ་ཤས་གད་མོ་ཤོར་ཡོད་ན་ང་རང་གཅིག་པོ་གཅིག་པོ་གད་མོ་ཤོར་དོན་འདི་སྨྱོན་པ་འགྲོ་མཐོང་ག་རེད། ཨ་ནི། སྐད་ཆ་ཁ་ཤས་ལ་གད་མོ་ཤོར་ག་ར། ད་ངའི་གདོང་པ་ཁོ་རང་འདི་ན་ཧ་བྱས་མེད་ད། ཨེ་འདི་རང་རེད་ངའི་ཚོ་གདོང་པ། ཁ་སུ་སུ་སུ་ལང་ཀ་འགྲོ་འདི་གད་མོ་ཤོར་ན་འདི་སྨྱོན་པ་རུ་མཐོང་ར་མི། ཡ་ཡ་ད་ཟེར་ན་ད་ང་བེང་ཀྲང་ལ་སླེབས་སོ། ད་ཀུ་ཅི་ད་ལས་ཀ་སྒྲུབ་པའི་སྨོན་ལམ་རྒྱག་ལོ། ད་སྒྲུབ་ཀྱི་ཡོད་འགྲོ། ད་ཡང་ནེག་སི་ང་བེང་འགྲོ་གི་ཡོད་ལ་ཡ་མེད་ཡ་ཅི་ཡ། Okay, and stay tuned. Yeah. ལས་ཀ་ཚར་སོང་ད་ཤི། ཚར་སོང་ད་འགྲིག་གི་མེད། ང་ཧ་མ་སོང་ཚོད་ཉི་མ་19་ལ་སོ་ད་འདི། ག་རེ་རྒྱང་ཡ་འཛུལ་ནི་ཚང་མ་རྒྱང་བཞག་ལ་ཚང་མ། ད་ལྟ་དེ་ང་མེལ་བྱེད་དུས་ད་གང་ཞིག་རྒྱང་མི་འདུག་ལ་ས། ཅེག་བྱེད་ས་རྒྱང་ཡ་ནི་ཚང་མ་རྒྱང་བཞག་ལ་ས། ད་ཉི་མ་11་སྒུག་ཡ་འདི་ད་ཡང་། Hopefully ཡག་པོ་ཆགས་ཀྱི་ཡོད་འགྲོ། ཨོ་ཁེ་ཟེར་རུ་ནང་ད། ད་ང་དེ་ནས་པ། འདི་པར་ལར་འདི་ཅིག་སྐད་ཆ་ཅིག་བྱ་འགྲོ་ཡིན་པ། སྐད་ཆ་ཅིག་ཁྲོ་ང་ཞིག་ག་ལས་དུ་བལྟ་གོ། मेरे इस बाल को क्या कर सकता है देखेगा ལ་ས། ཨོ་ཁེ་ཟེར་རུ་ནང་། ས་ཆ་གསར་བ་ཞིག་ཡོད་ཀྱང་ར། གསར་བ་ལ་ན་དམིགས་བསལ་དུ་གསར་མ་རེད། ཕའི་རྒྱབ་ལོགས་ཡིན་པ་འདི་ཇག་སན་ཨེ་ར། འདི་ཆོས་དེ་ནི་ས་ཆ་གཞན་པ་རེད། འདི་ནས་ཕ། ང་ད་ལྟ་འདི་པར་ལར་འགྲོ་དུས་སུ། འདི་འགྲམ་ལ་ཡང་དགོན་པ་ཅིག་ཡོད། དགོན་པ་བསྟན་དགོས་བསམ་ས། ཤེར་པ་དགོན་པ་ལ་ཡོད་ར། འདི་ང་ལ་དེང་སང་ལྷ་ཁང་རེད་འདུག་སྨན་དེ་ང་དགོན་པ་རེད་ནི་འགྲོ་སྐད། དགོན་པ་ནང་ལ་ཁ་ཤས་ཁ་འདོན་ཞབས་བརྟན་འགྲོ་ཚུགས་ཀྱི་ན་ཧ་མ་སྟ་སང་འགྲོ་པར་ཞིག་དགོན་པ་ནང་ལ་འཛུལ་ཡ་ར་ན་ང་འཛུལ་དགོས་བསམ་ས། ཡང་མི་ལོ། ཟླ་བ་ཡང་མ་འགྲོ་སའི་དགོན་པ་ནི་མ་འགྲོ་ནི། གཞིས་ཆགས་འགྲོ་ནི་དགོན་པ་འགྲོ་གོ་ར། ཐང་དེ་འགྲམ་ལ་སླེབས་ས་ན་མ་འགྲོ་ན་ད། ཤི་ནུ། དེ་ངས་བསྟན་གོ་ལོ་དེ་སླེབས། དགོན་པ། འདི་དགོན་པ་འདི་ཤེར་པ་དགོན་པ་ལ་རག་དེ་ལ། ལ། ང་ཁ་སང་འདི་ཉི་མ་འདི་ཉིན་ལ་ས་གཅིག་ཡིན་དེ་ལ། དེ་ང་ནང་ལོགས་འཛུལ་བ་དང་། ནང་ལོགས་ཁ་ཅིག་ཡིན་ན་དང་། མ་ནེ་འགྲོ་བཅུག་ཟེར། དེ་ཨ་མ་ལ་ནི་མང་པོ་ཞིག་འདུག་ད་ལྟ་བྲེག་རེད། ནང་ལོགས་འགྲོ་ཡིན་པ། ཁ་བཏགས་ཕ་ནས་ལེན་ན་འགྲིག་གི་རེད་ལ། ཁ་བཏགས་མི་འདེ། ཁ་བཏགས་ཕ་ནས་ལེན་ནས་ཕུལ་ན་འགྲིག་ཡོད་ས་རེད། འདི་ནང་ལོགས་སོ་སོ་ཌོ་ནེ་ཤན་རེད། ལ་ཁ་ཤས་ཅིག་འདུག་འདི་ནང་ལོགས་ཡོད་ལ་སེམས་སྐྱོ་རུ་ཞིག་འདུག་ཟེར་རུ་ནང་དང་ང་གོ་ཆེ། ལེན་པ་དེ་ལ་ཨ་མ་ལགས་དང་པཱ་ལགས་མི་རྒན་གོག་མང་པོ་ཞིག་འདུག་ཡིན་ས་ཟླ་བ་མིག་དམར་ལྷག་པ་ལྷག་པ་ཡོད་རེད་ལ་སི་མ་ནི། ད་ཡང་ང་ཏིས་ཕྱི་དྲན་ཟེར་ར་ཞོགས་ཀྱི་སྔ་པོ་སླེབས་ཡོང་ཟེར། ད་ཡང་སྤུན། དེ་མ་ནི་ཡོད་རེད་མི་སྲིད། འདི་ནང་ལོགས་རྗེས་ལ་དེ་སེམས་པ་སྐྱིད་རུ་བྱུང་ཟེར། ཨོ་ཁེ། ད་ཟེར་ན། བྷི་རེག་རེད་ཤག་པཱ་ལགས་ཚང་མ་བྷི་རེག་ཉི་མ་དྲུག་ཨོ་ཁེ། ད་ང་འདི་ནས་ཡར་འགྲོ། འདི་ནས་ཕར་ཡོད་ལ་པར་ལར། དགོན་པ་རྗེས་ལ་སྐྱིད་རུ་བྱུང་ཟེར། ད་ཕན་དུས་ཚོད་ཏག་ཏག་ཡག་པོ་ཆགས་ཟེར། དེང་ལྷག་དཀར་ལ། ལྷག་དཀར་ཉིན་མོ་དང་དགོན་པ་རྗེས་ནང་ལོགས་ལ་སྐྱིད་རུ་བྱུང་ཟེར། ཨོ་ཁེ། ནི་ཟེར་རུ་ནང་དང་ཡང་ང་འདི་ནི་པ་ཚེ་འོ་ད་ང་ཧ་འོ་མེད་ཀྱི་འདི་གཅིག་བྲིས་ཤེས་ཀྱི་Tibetan Unisex Hair and Beauty Salon འདི་ཡིན་ཟེར་གི་ད་གོ་ལ་ཟེར། ད་ང་ཀ་ལར་ཞུ་ས་ལོ་ཞེ་ཀ་ལར་བྱེད་མེད་མ་རེད། དེ་རིང་ཁོ་ཚོ་ང་ལ་འདི་ལྟ་ས་ཊེ་སི་བྱེད་ས་ཁ་ཅིག་ནི་ན་སྐྲ་ལ་ག་འདི་ཐིག་འདུག་མི་འདུག་ངེད་ཀྱི་འདི་ལ་མི་འདི་བྷི་ལིཆ་བྱེད་ལྟ་ས། ད་འདི་དེ་བྷི་ལིཆ་བྱེད་ཡོད་ད་མཐོང་གི་མི་འདུག་ཡག་པོ་བྱས་ནས། སྐྲ་ཁོ་རང་ཨོ་རེན་ཇི་ས་དྲན་ནས། བྷི་ལིཆ་བྱེད་ལྟ་ས་ད་ཡང་སྐྲ་གི་ཀ་ལར་ག་འདི་འཇུ་གི་ཡོད་མེད་ད་ནི་ཡང་ང་ཁ་ཅིག་ང་ཁ་སི་རང་མིན་ཏེ་འདྲ་པ་ཀ་ལར་བཏང་ར་འདྲ་པ་ལ་ན་ལོ་རེལ་ཁ་ཅིག་ཀ་ལར་བཏང་ར། འོ་དེ་གི་ད་ཡ་མ་སྐད་ཆ་ཞིག་ནི་ད་ཏིས་ཅིག་འགྲིག་རྒྱུ་རོ་ཅིག་བྱེད། ང་སང་ཉིན་ཅི་ན་ཨོཕ་ཡིན་པ། ང་སང་ཉིན་དུས་ཚོད་ཁོམ་ན་མི་འདི་ཞོགས་ཀྱི་ད་མ་རང་ཉིད་ཀྱི་ཨི་ཝི་ནིང་གི་ཨེ་པོའིན་མེན་འགྲིག་ཡིན་པ་རྐང་བཙུགས་ནས་མི་འདི། ཁ་ཅིག་ན་ན་ཨི་ཝི་ནིང་ཨེ་པོའིན་མེན་འགྲིག་ན་མི་འདི། ཨ་ནི། གལ་སྲིད་ང་ཞོགས་ཀྱི་སང་ཉིན་ལས་ཀ་འགྲོ་སྐད་བཏང་ན། ཡང་ཀེན་སེལ་བྱས་འདུག་འོ་དེ་ཡང་ཞོགས་ཀྱི་ཁོང་ཚོ་ཡང་བི་ཟི་རེད་ཤག་ཁོང་ཚོ་ཡང་སྐྲ་ཀ་ལར་རིང་བྱེད་མཁན་ཅིག་སླེབས་འདུག་ཞོགས་ཀྱི་ཨེ་པོའིན་མེན་མི་འདུག་འོ་དེ་བཤད་ད་ལྟ་ཡང་། ད་དེ་རིང་ང་ཀ་ལར་བྱེད་མེད། དེ་རིང་ད་སྐད་ཆ་བྱེད་བྱེད་ཀོན་སལ་འགྲོ་བྱེད་ར། ཀོན་སལ་ཊེ་ཤན་འགྲོ་བྱེད། ད་ལོ་དྲན་ང་ད་ནང་ལོགས་ལ་བི་ཌིའོ་རྒྱབ་མེད་ད། ཁ་ཅིག་ན་ནང་ལོགས་ཁོང་ཚོ་ཡི་གཞས་བཏང་ཤག་འདུག་གཞས་འདུག་བསམ་ཙང་ཀོ་པི་རའིཊ་སླེབས་འདུག་ཀོ་པི་རའིཊ་སླེབས་ད་ང་རྒྱབ་མེད། ཨོ་ཁེ། ད་ར་ཡིན་ད་སྙིང་སྡུག་ད་ངས་ཨི་ཝི་ནིང་རྒྱག་འོ་ལོ། ང་ལྷག་དཀར་འགྲོ་གི་ར། གནམ་གཤིས་འདི་འདི་ན་འདྲི་ཟེར། ད་ཞྭ་མོ་འདི་གྱོན་ན་མ་ཤེས། ཨོ་ཁེ། ཨ་ནི་རྗེས་ལ་མཇལ་གོ། Stay tuned. ད་དེ་ང་ཚོ་གཉིས་སློབ་གྲྭ་ལེན་ལེན་པ། དེ་རིང་ཨར་ལི་པིག་ཨབ་བྱས་ཆུ་ཚོད་4་དང་ཕྱེད་ཀ་ལ། ང་ད་གིན་གཉིད་ཤོར་ཤི་དུས་ཟིན་ང་མི་འདི། ནང་ལོགས་དེ་ལྟར་འཁྱག་འཁྱག་རོ་ཞིག་ཟེར་ར། ཀོཊ་གྱོན་བ་ཞིག་ཡིན་པ་ཚ་བ་ཟེར་ཟེར་ཡང་ད་ལྟ་ཤུ་ལུ་ཐོན་ར། ཨོ་ཁེ། ཨ་ནི་ཟེར་ན། ཟེར་ན། བའི། ལྷག་དཀར་འགྲོ་ཡ་ཤོམ་ས་རེད། ད་འགྲོ་ཡ་རེད། ཨོ་ཁེ། ཨ་ནི་ཟེར་ན། བའི། Bye bye, stay tuned ལབ། Stay tuned. ད་ང་ཚོ་གཉིས་མི་འདི་མེ་ཊོ་ལ་འགྲོ། དེ་ནི་སི་ཊོབ་གཅིག་རེད། ནི་ད་འདི་རྒྱབ་ལུ་འདི། མེ་ཊོ་འགྲོ་ཡིན་ལ། ཧ་ཤེ། གོམ་པ་རྒྱག་ཉོ་གི་གཞན་པ་གོམ་པ་རྒྱག་ན་ཉེ་བོར་ད། ཁོ་འགྲོ་ཡིན་སི་ཊེན་ལ། གོམ་པ་རྒྱག་ཉོ་གི་འདུག་ལ། སོ་ང་ཚོ་གཉིས། ཊེན་ལེཊ་རེད་ཟེར། ཁོ་རེད་དེ་ཊེན་འགྲོ་གི་ཊེན་འགྲོ་གི་ལ་ནི། འཁྲབ་དེ་ཤི་ད། སོ་སོའི་ཡིན་ཡ་ད། སོ་སོ་5་པ་ནས་8་པ་བར་དུ་ཡོད་བསམ། ད་ང་ཚོ་ད་ལྟ་6་དང་ཕྱེད་ཀ་ལས་ད་ཆུ་ཚོད་1་ཅིག་འཁྲབ་ནས་འགྲོ་ཡ། 7་དང་ཕྱེད་ཀ་བར་དུ་འཁྲབ་འགྲོ་ཡ། ངས་ཕྱུ་པ་ཡི་བ་དེ་གང་ཞིག་ཚེམ་བུ་བེད་ཞིག་གི། ཧང་གོ་ཐོག་འདུག་ད་ཞེ་རབ་ཏུ་མ་རེད་ནི་མ་རེད། ང་མ་རེད་ན་འགྲིག་ཟེར། ད་ལས་སོ། ཝའོ། བྱམས་པ་ཆུ་སོང་ལ་འཁྲབ་ཤག་ད་ལྟ་བྱམས་པ་ཆུ་སོང་འཁྲབ་ཤག་ཁྱེད་ཚོ་ཡང་བི་ཌིའོ་རྒྱག་རིང་མ་ཞུ་ད། ད་ག་སེ་རྒྱག་ཡིན་པ། སོ་ང་ཚོ་གཉིས་ད་ལོག་འགྲོ་ཡིན། ད་ལྟ་ལྷག་དཀར་འཆམ་མི་འདུག་ར། ལྷག་དཀར་ད་འཁྲབ་བསྡད་ཤག་ང་ཚོ་གཉིས་སོ་སོའི་གཅིག་འཁྲབ་ལོག་འགྲོ་ཡིན་པ། ཐང་ཅིག་དེ་རིང་གི་ཕྱུ་པ་དེ་བ་ནི་དེ་སེམས་པོ་བི་ཤི་ར། ཧང་གོ་ལ་ཐོས་འདུག་ད། ཨ་ནི་གཞས་འཁྲབ་པའི་གི་སྙིང་སྡུག་ཞེ་དྲག་རྒྱལ་ར་མ་སོ་ག་ཅི་ན་ན་ང་རང་འཁྲབ་བསྡད་ར། ཨ་ནི་གཞས་འཁྲབ་པའི་སྙིང་སྡུག་ད་རྗེས་ལ་མི་མང་པོས་ད་གི་ར། ང་རང་ཏིས་ཏིས་ད་ཡིན་ད་ག་སེ་ལྷག་དཀར་གྱི་སྙིང་སྡུག་འགྲོ་ཞེ་ར། དེ་རིང་ཝེ་ཌི་ནེ་སི་ཌེ་ཡ་ཅི་བི་ལོག་འགྲོ་ཅི་བཟོས་ཡིན་པ། དེ་རིང་ང་རང་གུང་སེང་ཡོད་འདུག་ཨོ་ཀེ། ཨ་ནི་དེ་རིང་གི་སྙིང་སྡུག་ང་ད་རང་མཚམས་བཞག་ཡིན། ད་ཡང་དེ་ནི་མར་འགྲོ་དུས་སུ་ཡང་ཅ་ལག་འགྲོ་བཞིན་ཡོད་ར་ཐང་ཆད་སྟེ། ཨ་ནི་རྗེས་ལ་སྙིང་སྡུག་གཞན་པ་ལ་མཇལ་ཡོང་། ནེག་སི་ངེད་ཀྱི་ནེག་སི་བི་ཌི་ཡོ་ལ་ཨ་ནི་གཟིགས་རོགས་གནང་། ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ག་ལོ་རེ་སབ་སི་ཀ་རའིབ་ལ། Subscribe to like, subscribe ལ། Like, subscribe, share, comment below. ཨོ་ཀེ། ཀོ་མེན་ཡག་པོ་ཡག་པོ་བྲིས་འདུག་ཅག་མ་བྲིས་ལ་ཅག་ཨོ་ཀེ། ཨ་ནི་ཚང་མ་ལོ་ལ་ཚེ་རིང་། ཨ་ནི་བའི་བའི་ལ་ད། Bye. Bye. Peace out. Take care. Peace out.